རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཀྱི་ལེ་ཚན་ལ་གསན་གཟིགས་གནང་མཁན་རྣམ་པ་ཁྱེད་རྣམ་པ་བདེ་མོ། དྲ་སྣང་གི་བོད་ཀྱི་ལེ་ཚན་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པའི་དྲ་ཚིགས་དང་སྐོར་ཆས་གསར་བ། དྲ་ལམ་གྱི་བོད་ཐོག་གླེང་གཞི་ཆེ་ཤོས། དྲ་ལམ་གྱི་བོད་དང་འབྲེལ་བ་གི་གནས་ཚུལ་བཅས་ངོ་སྤྲོད་ཞུ་ས་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་མདོ་འཛིན་པ་ཚེ་རིང་སྐྱིད་ཡིན། གཟའ་འཁོར་འདིའི་ནང་དུ་ཆབ་མདོ་གི་ཕྱོགས་སུ་དགའ་དགོས་པའི་དོན་དག་ཞིག་ལབ་ན་འདྲ། གང་ལྟར་བོད་མི་ཚོས་དགའ་དགའ་སྤྲོ་སྤྲོ་གི་ངང་ནས་གླེང་བཞིན་པ་གི་དྲ་ལམ་གི་གནས་ཚུལ་ཞིག་ཡོད་པ་དེ་ཡིན་ན། ཆབ་མདོ་གྲོང་ཁྱེར་སྲིད་གཞུང་གིས་གཞུང་འབྲེལ་གྱི་བྱེད་སྒོ་ཁག་ཏུ་བོད་ཡིག་སྤྱོད་པ་གི་སྲིད་ཁྲིམས་དོན་ཚན་10་ཅན་ཞིག་བསྒྲགས་ཏེ། ཕྱི་ཟླ་6་པ་གི་ཚེས་1་ནས་དངོས་སུ་ལག་བསྟར་བྱ་རྒྱུ་གི་ཁྱབ་བསྒྲགས་ཡིག་ཆ་ཞིག་ཡོད་པ་འདི་རེད་འདུག། ཕྱི་ལོ་2017་ལོ་གི་ཕྱི་ཟླ་6་པའི་ཚེས་1་ཉིན་ནས་ཆབ་མདོ་གྲོང་ཁྱེར་སྲིད་གཞུང་གི་མངའ་ཁོངས་ས་ཁུལ་ཁག་ཏུ་གཞུང་འབྲེལ་གྱི་ཡིག་ཆ་དང་གློག་འཕྲིན་ཁ་བྱང་། གཞུང་སྤྱོད་ཐམ་ཀ་དང་སྒོ་བྱང་། ཡིག་རྟགས་དང་ཚོགས་པ་གི་རྟགས། སྦྱར་བྱང་། སྦྱར་ཡིག། དྲ་ཚིགས། ལས་ཁུངས་ཀྱི་མིང་དང་ཡིག་ཤུབས། ལས་ཁུངས་ཀྱི་སྤྱོད་ཤོག་ཡི་གེ། ལས་གཉེར་ལག་འཁྱེར། ཐོབ་ཐང་ལག་འཁྱེར། གཟེངས་བསྟོད་དཔང་ཡིག། འཛིན་ཤོག། འབྱོར་འཛིན། དར་ཆ། བརྡ་ཁྱབ། དྲིལ་བསྒྲགས་དངོས་རྫས་སོགས་སུ་བོད་ཡིག་བེད་སྤྱོད་གཏོང་དགོས་པ་ལས། ལས་ཁུངས་དང་མི་སྒེར་སུ་ཞིག་གོང་གི་དོན་ཚན་དེ་ཚོ་དང་འགལ་བ་ཡིན་ན་སྐྱོན་བརྗོད་བྱས་ཏེ་དུས་ཚོད་ངེས་ཅན་གྱི་ནང་ནོར་བཅོས་བྱ་དགོས་པ་སོགས་བཀོད་འདུག། དྲ་ལམ་གྱི་བོད་མི་ཚོས་གལ་ཏེ་ཆབ་མདོ་གྲོང་ཁྱེར་སྲིད་གཞུང་གིས་གཏན་འབེབས་བྱས་པའི་ཁྲིམས་སྲོལ་དེ་ལག་ལེན་བསྟར་བ་ཡིན་ན། བོད་ཀྱི་ས་ཁུལ་ཁག་ཏུ་རིམ་བཞིན་ས་གནས་མི་རིགས་སྐད་ཡིག་དར་སྤེལ་ལ་ནུས་པ་ངེས་ཅན་ཞིག་ཐོན་ངེས་པར་རེ་བ་འཛིན་གྱི་འདུག། དེ་ནས་གཟའ་འཁོར་འདིའི་གཟའ་མིག་དམར་ཏེ་ཕྱི་ཟླ་4་པ་གི་ཚེས་25་གི་ཉིན་ནི། ད་ལྟ་འཚོ་བཞུགས་གང་ཡིན་ཤེས་རྟོགས་ཐུབ་ཀྱི་མེད་པ་གི་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་28་ལ་ཕེབས་པ་གི་འཁྲུངས་སྐར་ཡིན་པས། བོད་ཕྱི་ནང་གི་བོད་མི་ཚོས་ཀྱང་དྲ་ལམ་དུ་ཁོང་ཉིད་དྲན་གསོ་བྱེད་པའི་བྱ་འགུལ་ཁག་ཅིག་སྤེལ་སོང་། ཐོག་མ་ཕྱི་རྒྱལ་གྱི་སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཁག་ཏུ་པཎ་ཆེན་རིན་པོ་ཆེ་གློད་གྲོལ་གཏོང་དགོས་པ་དང་ཁོང་གི་གནས་སྟངས་འགྲེལ་བརྗོད་དགོས་པ་གི་དགོས་འདུན་སྐད་འབོད་ཀྱི་ལས་འགུལ་དྲ་ལམ་ཐད་གཏོང་བརྒྱུད་དེ་བཏང་བ་དང་། བོད་མི་གཞན་ཚོ་ལ་ཡང་པཎ་ཆེན་རིན་པོ་ཆེ་རུ་བོར་བརླག་ཏུ་སོང་སྟེ་མི་ལོ་24་འཁོར་ཡོད་པ་དྲན་གསོ་བྱེད་བཞིན་འདུག། གཞན་ཡང་སྐད་འཕྲིན་གྱི་རྒྱབ་ལྗོངས་སོགས་སུ་བོད་ནང་གི་བོད་མི་ཚོས་སྙན་ངག་དང་ཤུགས་བསྟན་གྱི་ལམ་ནས་པཎ་ཆེན་རིན་པོ་ཆེའི་གནས་སྟངས་དྲན་པ་བརྗེད་བཞིན་མེད་པ་གསལ་སྟོན་བྱེད་བཞིན་པ་མཐོང་རྒྱུ་འདུག། དེ་ནས་ད་སྐབས་བོད་ནང་དུ་ས་གནས་གང་དུ་ཡིན་ན་ཡང་རྟ་རྒྱུག་འགྲན་རྩེད་ཇེ་མང་དུ་འགྱུར་བཞིན་པ་དང་མཉམ་དུ་རྟ་རྒྱུག་དེ་ཡིན་ན་ཡང་བོད་ཀྱི་དམངས་ཁྲོད་དུ་རྒྱན་རྩེད་ཀྱི་རྣམ་པ་ཆེན་པོ་ཞིག་ཏུ་འགྱུར་བཞིན་ཡོད་པའི་བསམ་ཚུལ་གླེང་མཁན་ཡིན་ན་ཡང་མང་པོ་ཞིག་བྱུང་བཞིན་པ་གི་སྐབས་འདིར། བོད་ཀྱི་རྩོམ་པ་པོ་ཐེ་རང་ལགས་ཀྱིས་རྟ་རྒྱུག་དང་འབྲེལ་བ་གི་བསམ་ཚུལ་ཞིག་སྤེལ་འདུག་པ་འདི་ལ་ང་ཚོས་མཉམ་དུ་ལྟ། ཐེ་རང་གི་བསམ་ཚུལ་རྩོམ་ཡིག་དེའི་ནང་དུ་སྤྱིར་རྟ་རྒྱུག་ནི་བོད་མིའི་ཡུལ་སྲོལ་རིག་གནས་དང་འཚོ་བའི་རིག་གནས། དམངས་ཁྲོད་རྩེད་རིགས་ཤིག་ཡིན་པས། རྟ་རྒྱུག་སླར་གསོ་བྱས་པ་ནི་རིག་གནས་རྒྱུན་འཛིན་དང་གོང་འཕེལ་གཏོང་བ་ཡིན་པས་དགའ་འོས་པ་ཞིག་ཡིན་ན་ཡང་། ད་སྐབས་བོད་མིའི་རྟ་རྒྱུག་གི་ཐོག་མའི་ཡུལ་སྲོལ་རིག་གནས་དེ་ལས་བརྒལ་ཏེ། མི་ག་གེ་མོ་རེ་ཡི་ཁེ་ཕན་དང་ཡང་ན་མི་དང་མིའི་བར། རི་སྡེ་ཚོ་བ་གི་བར་དུ་རྒྱན་འཇོག་བྱེད་ཀྱི་ལག་ཆ་གི་ངོ་བོ་ལ་བསྒྱུར་ཏེ་རྩ་གཏོར་གཏོང་བཞིན་པས། རི་སྡེ་ཚོ་བའི་འགོ་ཁྲིད་རྣམ་པ་དང་འབྲེལ་ཡོད་བླ་མ་ཚོས་དུས་ཚོད་ངེས་ཅན་རེ་བཟོས་ཏེ་རྟ་རྒྱུག་ལ་ལམ་ལུགས་སྲོལ་གསར་བ་ཞིག་བཟོ་དགོས་པ་གི་བསམ་ཚུལ་བཏོན་འདུག། དེ་ནས་ཡང་གཟའ་འཁོར་འདིའི་ནང་དུ་བོད་ནང་གི་སྐད་འཕྲིན་འཕྲིན་སྟེགས་སོགས་སུ་མདོ་དབུས་ཁམས་གསུམ་གྱི་གཞས་མ་གཏམ་གྱི་སྒྱུ་རྩལ་བ་གསུམ་མཉམ་འབྲེལ་གྱིས་བོད་སྐད་ཡིག་གི་ལམ་ནས་གཞས་མ་གཏམ་གྱི་གླུ་གཞས་ཤིག་འདོན་སྤེལ་བྱས་པ་དེའི་ཚིག་དང་གདངས། མཉམ་འབྲེལ་གྱི་དམིགས་ཡུལ་སོགས་ལ་རང་རང་གི་ཕྱོགས་ནས་གོ་དོན་རེ་བླངས་ཏེ་དགའ་བསུ་ཆེན་པོ་ཞུས་སོང་། བདེ་སྐྱིད་ཚེ་རིང་དང་བདེ་ལེགས་ནོར་བུ། འོ་མཚོ་བཅས་ཀྱིས་བོད་ཀྱི་སྙན་ངག་པ་དགའ་བདེ་ཚེ་རིང་ངམ་ནག་པོ་ལགས་ཀྱིས་བརྩམས་པའི་གཤོག་པ་ནག་པོ་ཞེས་པའི་གཞས་མ་གཏམ་གྱི་གླུ་གཞས་ཤིག་འདོན་སྤེལ་བྱས་ཡོད་པ་དེ་ལ་བོད་མི་ན་གཞོན་ཚོས་ཕ་སྐད་ཀྱི་ལམ་ནས་གཞས་མ་གཏམ་གྱི་གླུ་གཞས་རིགས་ལ་སྔར་ལས་ཡར་རྒྱས་འགྲོ་བར་རེ་བ་ཡོད་པའི་བསམ་ཚུལ་སོགས་སྤེལ་བཞིན་འདུག། དེ་ནས་དུར་ཁྲོད་ཅེས་པ་གི་རྒྱ་ཡིག་གི་ཟིན་བྲིས་ཤིག་མཐོང་བ་འདིའི་ནང་དུ་བོད་ཀྱི་ལོ་རྒྱུས་ཀྱི་ཁྲོད་ཀྱི་གལ་ཆེན་གྱི་ཡིག་ཆ་དང་དཔྱད་རྩོམ། གནས་ཚུལ་དང་པར་རིས་སོགས་རྒྱ་ཡིག་གི་ནང་ཧ་ཅང་མང་པོ་ཞིག་མཐོང་རྒྱུ་ཡོད་པ་མ་ཟད། ཟིན་བྲིས་འདི་ཡིན་ན་ཕྱི་ལོ་2010་གི་ལོ་ནས་ད་ལྟའི་བར་ལོ་7་གི་རིང་ལ་མི་སྒེར་བ་ཞིག་གིས་རྒྱུན་ཆད་མེད་པར་གཉེར་བཞིན་པ་རེད་འདུག། དུར་ཁྲོད་ཅེས་པའི་རྒྱ་ཡིག་གི་ཟིན་བྲིས་འདི་ལ་ལྟ་མཁན་དང་ཀློག་གྲངས་མི་འབུམ་5་ལས་བརྒལ་འདུག། འདིའི་ནང་དུ་གཙོ་བོ་རྒྱ་ཡིག་གི་ནང་གི་བོད་དོན་ཡིག་ཆ་དང་ལོ་རྒྱུས་དཔྱད་རྩོམ། མི་སྣར་བཅར་འདྲི་བྱས་པ་སོགས་མཐོང་རྒྱུ་འདུག། ཡང་ཡིག་ཆ་གལ་ཆེན་པོ་ཕལ་ཆེ་ཤོས་ཅིག་ཟིན་བྲིས་བདག་པོ་རང་ཉིད་ཀྱིས་ཕྱོགས་བསྒྲིགས་བྱས་པ་དང་། རྒྱ་རིགས་ཚོ་དང་མཉམ་ལས་ཀྱི་དཔྱད་རྩོམ་དང་བཅར་འདྲི་ཁག་བྱས་ཀྱང་མཐོང་རྒྱུ་ཡོད་པ་མ་ཟད། གལ་ཏེ་ཁྱེད་ལ་རྒྱ་རིགས་གྲོགས་པོ་རེ་ཐུག་ཚེ་བོད་དོན་གྱི་སྐོར་ངོ་སྤྲོད་བྱ་འདོད་ན། དྲ་ཚིགས་འདིའི་ཁ་བྱང་སྤྲད་པ་ཡིན་ན་འདི་བརྒྱུད་དེ་རྒྱ་ཡིག་ནང་ནས་བོད་ཅིག་མཐོང་ཐུབ་ཀྱི་འདུག། གོང་གི་ཟིན་བྲིས་དེའི་བདག་པོ་ནི་ད་ལྟ་ཡུ་རོབ་ཏུ་བོད་གནས་ཉམས་ཞིབ་ཀྱི་ལས་ཀ་གཉེར་མཁན་སངས་རྒྱས་སྐྱབས་ལགས་རེད་འདུག། སངས་རྒྱས་སྐྱབས་ལགས་ཀྱིས་རྒྱ་ཡིག་གི་ཁོར་ཡུག་ཏུ་བོད་དང་བོད་མིའི་སྐོར་གྱི་གནས་སྟངས་ག་འདྲ་ཡིན་མིན་གྱི་སྐོར་ནས་དྲ་སྣང་གི་བོད་ལ་ངོ་སྤྲོད་གནང་དོན། བོད་པ་རང་གི་བོད་མི་གི་རྒྱ་ཡིག་ནང་འབྲི་མཁན་དང་། ཡང་ཅིག་རྒྱ་ཡིག་རྒྱ་མི་རང་གི་ཅིག་རྒྱ་ཡིག་ནང་འབྲི་མཁན་དེ་གཉིས་དེ་ཚོ་དབྱེ་བ་འདྲ་བོ་ཅིག་ཡོང་དུས་སྒང་ལ། ད་ཅིག་བོད་པ་རང་གི་འབྲི་ལུགས་དེ་ཚོ་དཀོན་པོ་འདྲ་བོ་རེད། ཡིན་ན་ལ་སྤྱིར་བཏང་2008་གི་རྗེས་ནས་སྤྱིར་བཏང་གི་འགྱུར་བ་ཤུགས་ཆེན་པོ་ཅིག་འགྲོ་འདུག། ཅིག་བརྒྱུད་ལམ་ཁག་ན་འདྲ། རྒྱ་ཡིག་གི་བརྒྱུད་ལམ་ཁག་ན་འདྲ། རྒྱ་ཡིག་གི་ཅིག་འཇིག་རྟེན་དེ་ལ་བོད་ཟེར་ཡ་དང་བོད་ཀྱི་གནད་དོན་ཟེར་ཡ་དེ་ཅིག་ངོ་མ་ལས་མ་འདྲ་ཡ་དང་། ཅིག་ངོ་མ་ལས་ཤུགས་ཆེ་ཡ་རུ་ཐོན་ཡ་དེ་གསལ་བོ་རེད། ཕྱི་ལོགས་ནས་ཡིན་ན་ད་བརྗོད་གཞི་དེ་བོད་ཀྱི་གནད་དོན་སྐོར། ཆབ་སྲིད་སྐོར། དེ་རྒྱལ་བ་རིན་པོ་ཆེའི་སྐོར་དེ་འདྲ་བོ་ཐོན་ཡོང་གི་འདུག། ད་ཅིག་རྒྱ་ནག་ནང་ལོགས་འདྲ་བོ་ཡིན་ན། གཙོ་བོ་དེ་ད་ཅིག་ཟེར་ནི་རེད། རིག་གནས་ཡུལ་སྐོར་དེ་བྱས། ཡུལ་སྲོལ་གོམས་གཤིས་ཡུལ་སྐོར་ཞིག་བྱས། དེ་ནས་ཅིག་ད་ཅིག་གཙོ་བོ་དེ་ཡུལ་སྐོར་སྤྲོ་འཆམ་གི་དེའི་རིགས་དེ་ཆེ་རེད། ཡིན་ན་ལ་བོད་ནང་ལོགས་ནས་ཅིག་ཆབ་སྲིད་དང་འབྲེལ་བ་མེད་རྒྱུ་གི་སྤྱིར་བཏང་གི་རྒྱ་ཡིག་གི་དྲ་ལམ་དེ་ཁག་ལ་ཨ་ནི་བོད་པ་སྐོར་ཡང་དེ་ཟིག་ཤུགས་ཆེན་མོ་འདྲ་བོ་ཅིག་ཡིན་ཡ་འདྲ་བོ་ཅིག་རེད་ཟེར། ཡང་སངས་རྒྱས་སྐྱབས་ལགས་ཀྱིས་ཁོང་གིས་རྒྱ་ཡིག་གི་ཟིན་བྲིས་འདི་གལ་ཆེན་པོ་དང་མཚམས་མ་བཞག་པར་མུ་མཐུད་ནས་གཉེར་དོན་གང་ཡིན་མིན་སོགས་ཀྱི་སྐོར་ནས་ཀྱང་འདི་འདྲ་ཅིག་ངོ་སྤྲོད་གནང་སོང་། ད་ངའི་ཟིན་བྲིས་ལྟ་བུ་མཚོན་ན་ངའི་ཡིག་ཆ་གལ་ཆེ་ཡ་དེ་ཚོ་དང་ཁོ་ཨ་ནི་རང་གིས་རྩོམ་པ་ཅིག་དེ་ཅིག་དེ་སྒང་ལ་ངས་ག་རེ་བྱེད་དགོས་ན། གལ་ཏེ་མི་གཅིག་གི་ཉི་མ་གཅིག་ལ་ངའི་ཟིན་བྲིས་དེ་ཉན་ཡིན་ན། དེའི་ནང་ལོགས་ནས་ཅིག་བོད་ཀྱི་གནས་ཚུལ་ཚང་མ་མགོ་ཚོས་ཐུབ་ཡ་ཅིག་དཔེར་ན་ད་ཅིག་ཆབ་སྲིད་ཀྱི་ལངས་ཕྱོགས་ཡིན་ན་འདྲ། བཙན་བྱོལ་སྤྱི་ཚོགས་ཀྱི་གནས་སྟངས་ཡིན་ན་འདྲ། བོད་ནང་ལོགས་ཀྱི་གནས་སྟངས་ཡིན་ན་འདྲ། ཕྱོགས་གང་ནས་རྒྱུས་ལོན་བྱེད་ན་འདོད་ན་ཨ་ནི་ཡིག་ཆ་རག་ཐུབ་ཡ་དེ་འདྲ་གི་དམིགས་ཡུལ་ཅིག་བཅངས་ནས་ཨ་ནི་ངས་དེ་ཟིན་བྲིས་འབྲི་དུས་སྒང་ལ་དང་པོ་སོ་སོ་གི་ག་ཚད་འབྲི་ཐུབ་ན་བྲིས། དེའི་ནང་དཔེ་དེ་མ་ཚད་ཡིག་ཆ་གལ་ཆེ་ཡ་ད་ཕལ་ཆེར་ད་ལྟ་ཅིག་ཡོངས་གྲགས་ཀྱི་ཡིག་ཆ་གལ་ཆེ་ཡ་ཡིན་ཟེར་ཡ། ད་ཕལ་ཆེར་ངའི་ཟིན་བྲིས་ནང་ན་མེད་ནི་ཕལ་ཆེར་ཡོད་ཀྱི་མ་རེད། དེ་འདྲ་བྱས་ནས་ངས་ནང་གོ་ཡོད་རེད། ཡང་སངས་རྒྱས་སྐྱབས་ལགས་ཡིན་ན་ཕྱི་ལོ་1994ལོ་ལ་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་ནས་སློབ་མཐར་ཕྱིན་ཞིང་། ཕྱིས་སུ་རྒྱ་གར་དུ་ཡོང་ནས་བོད་མིའི་ཕྱི་དྲིལ་ལས་ཁུངས་སུ་རྒྱ་རིགས་འབྲེལ་མཐུད་ལས་དོན་ལོ་ངོ་14ལ་གནང་མྱོང་མཁན་ཞིག་སྟེ། རྒྱ་རིགས་རྩོམ་པ་པོ་ཚོ་དང་མཉམ་དུ་རྒྱ་ཡིག་གི་ནང་དུ་བོད་དོན་གྱི་དཔེ་དེབ་མང་པོ་ཞིག་ལ་མཉམ་ལས་གནང་མྱོང་མཁན་ཞིག་ཀྱང་རེད་འདུག་དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། དེ་རིང་ང་ཚོ་བོད་མི་ཞིག་དང་རྒྱ་གར་གྱི་ར་ཇི་སི་ཐན་གྱི་གླུ་གར་ཚོགས་པ་གི་བར་དུ་སྲོལ་རྒྱུན་གླུ་ཡི་རིག་གནས་བརྗེ་ལེན་གྱི་རྣམ་པ་མཚོན་པའི་བརྙན་པར་ཞིག་ཡོད་པ་དེ་ལ་མཉམ་དུ་ལྟ། ཨ་ནི་དཀར་པོ་རེད། དངུལ་ལ་དཀར་པོ་རེད། དུས་ལ་ཕ་མ་དྲན་ཟེར། གོང་གི་ཐ་ལེན་ཐ་ཆུང་གི་རྣམ་པ་མངོན་པའི་གླུ་ཡི་རིག་གནས་བརྗེ་ལེན་བྱེད་མཁན་གྱི་བོད་མི་དེ་ནི་བོད་ཀྱི་གླུ་གཞས་སྒྱུ་རྩལ་བ་བློ་བརྟན་རྣམ་གླིང་རེད་ལ། བློ་བརྟན་རྣམ་གླིང་གི་སྐད་ངག་སོགས་ལ་བོད་ནང་གི་བོད་མི་ཚོ་ཡིན་ན་ཡང་དགའ་མོས་ཆེན་པོ་བྱེད་བཞིན་པ་མ་ཟད། སྐད་འཕྲིན་དང་པོད་ཕྲན་གྱི་པར་མགོ་རུ་བློ་བརྟན་རྣམ་གླིང་གི་འདྲ་པར་བཀོད་མཁན་མང་པོ་ཡོད་པ་མཐོང་རྒྱུ་འདུག་ཐེངས་འདིའི་དྲ་ནང་གི་བོད་ཀྱི་ལེ་ཚན་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་ནང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་པོ་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་ལ། དྲ་ནང་གི་བོད་ནི་བོད་དང་འབྲེལ་བ་གི་དྲ་ལམ་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱིས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་ཞིག་ཡིན། དྲ་ནང་གི་བོད་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་།